བོད་ཀྱི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བདེ་སྐྱིད་སྒྲོལ་དཀར་ལགས་ནི་ཞལ་ལག་བཟོ་རྒྱུ་ལ་སྤྲོ་སྣང་ལྡན་པ་མ་ཟད། རང་གིས་བཟོས་པའི་ཞལ་ལག་སྣ་ཚོགས་དང་། ལྷག་པར་དུ་ཧི་མ་ལ་ཡའི་ཁུལ་གྱི་ཞལ་ལག་འདྲ་མིན་བཟོ་སྟངས་ཆ་ཚང་ཡུ་ཊུབ་སྤྱི་ཚོགས་དྲ་རྒྱའི་ཐོག་ལ་འཇོག་གནང་གི་འདུག་ད་ལྟའི་ཆར་ཁོ་མོ་ལྡི་ལིའི་གུར་ཁང་དུ་ཚོང་ལས་ཁང་ཞིག་གི་ནང་མ་བྱན་གྱི་ཕྱག་ལས་གནང་བཞིན་པ། རང་ཁ་རང་གསོའི་འཚོ་བ་དང་མཉམ་དུ་ཞལ་ལག་འདྲ་མིན་བཟོ་རྒྱུ་ལ་དོ་དབྱིངས་ཡོད་པས། མི་གཞན་ཚོ་ལའང་རོགས་པ་བྱས་པའི་བརྒྱུད། ཟས་རིགས་འདྲ་མིན་བཟོ་རྒྱུའི་ལག་རྩལ་ཐོག་མུ་མཐུད་ནས་དཀའ་ལས་བརྒྱབ་བཞིན་པ་རེད་འདུག་དེ་རིང་གི་ན་གཞོན་དང་རིག་རྩལ་གྱི་ལས་རིམ་ནང་ང་ཚོ་དང་ལྷན་དུ་ཁོ་མོའི་མི་ཚེའི་འགྲུལ་བཞུད་ལ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་མིང་བདེ་སྐྱིད་ཡིན། ཨ་ནི་ང་རང་ཕ་ཡུལ་བལ་ཡུལ་ནས་ཡིན། ཨ་ནི་ད་ལྟ་འདྲ་བོ་ཆ་བཞག་ན་ང་དེ་གུར་ཁང་ལབ་ཡའི་ས་ཆ་དེ་ལ་བསྡད་ཀྱི་ཡོད། ཨ་ནི་ལས་ཀ་འདྲ་བོ་ཡིན་ན་ང་དེ་SMCC་ང་ཚོ་པ་རའི་ཝེཊ་ཀམ་པ་ནི་རེད་ཡོ། འོ་འདི་ལ་ང་ཁ་ལག་བཟོ་མཁན་ཅིག་ཡིན། ཨ་ནི་མཉམ་དུ་ང་དེ་ཡུ་ཊུབ་ནང་ལ་ཡ་སའིཌ་ལ་ལས་ཨ་མིན་ཁ་ལག་བཟོ་སྟངས་བསླབ་ཀྱི་ཡོད། ཁ་ལག་ལབ་ཡས་འདི་ད་སྤྱིར་བཏང་གི་མིའི་མི་ཚེ་ལ་ཡང་དཔེ་གལ་ཆེན་པོ་མཐོང་གི་འདུག་རོ། ཨ་ནི་ད་ང་ཚོ་ད་ཟ་ནས་རེད། བཏུང་ནས་རེད། ཨ་ནི་ད་ག་འདྲ་ཟེར་ལབ་ར། ང་ཚོ་ད་ལྟོ་གོས་དེ་འདྲ་ལ་དཀའ་ལས་ཅིག་བརྒྱབ་ནས་ཡང་ཁ་ལག་རེ་སྐོར་ལ་སླེབས་ཡོད་ད་ཡང་ང་ཚོ། འོ་འདི་བྱས་ནས་ང་རང་ལའིཕ་ལ་ཁ་ལག་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་ད་ག་རང་ན་ཚོ་ཡང་བཟོ་ཤེས་ནས་བི་ཡང་སོ་སོ་ལ་བི་ཡག་པོ་འདུག་རོ། ཁ་ཅིག་ཞིམ་པོ་ཞིམ་པོ་ཟ་ཡ་བི་ཡོད་རེད། གཉིས་པ་དེ་སོ་སོ་ཧ་གོ་ཡོད་ར། ད་འདི་ཡག་ག་སྡུག་ག་འདྲ་བོ་ཡོད། ཕྱི་ལོགས་འདྲ་བོ་ཁ་ལག་ཟ་ཡིན་ན་ད་ང་ཚོ་སྤྱིར་བཏང་ཕྱི་ལོགས་ཁ་ལག་ཞིམ་པ་ཡོད་ད་ཡིན་ནའི་ད་ཧེལ་ཐི་ལབ་ར། ད་ཧེལ་ཐི་མང་ཆེ་སོ་སོ་ནང་ཁ་ལག་ཧེལ་ཐི་ཚ་ཡོད་རེད་ཡོ། ཨ་ནི་ད་ད་རང་ནང་བཞིན་ད་ང་རང་ང་ཁ་ལག་བཟོ་ཡ་དབྱིངས་ག་བ་ནས་ཆུང་ཆུང་ནས་ཏིས་ཏི་དབྱིངས་དེ་ཡོད་ད་ཡིན་ནའི་ད་མང་ང་དབྱིངས་ལས་དེ་ད་ང་རང་ལས་ཀ་ཁོ་རང་ང་ཁ་ལག་བཟོ་མཁན་ཅིག་ཡིན་ཡོ། འོན་ཏེ་ཚ་ལྟ་བ་ནས་དེ་ཁ་ལག་རེད། ཏིས་ཕ་གིའི་ཁ་ལག་བཟོ་དུས་ཨ་ནི་ད་མང་པོ་ར་ཞིག་སྦྱང་ཡས་འདུག་ར། ང་རང་བི་མང་པོ་དཔེ་ཤེས་སོང་ཡོ། ཤེས་དུས་ཨ་ནི་ད་ད་རང་ན་ཤ་ངས་ད་ང་ཚོ་ཡུ་ཊུབ་ནང་ལ་ད་ང་རང་བི་ད་དེ་ལས་ཀ་དེ་ང་རང་བི་ད་ཡུ་ཊུབ་ཐུར་ནས་རང་ང་རང་སྦྱངས་ནས་ཨ་ནི་ང་རང་དེ་ལས་ཀ་དེ་རག་སོང་ར། ད་རང་ན་ཤ་ནི་ང་ཚོ་ངའི་བོད་པ་ཁ་ལག་དང་ཨ་ནི་ཧི་མ་ལ་ཡན་རིགས་ཁ་ཅིག་ཁ་ལག་དེ་ཚེ་དེ་ཨ་ནི་དེ་དུས་དཔེ་ཉུང་ཉུང་འདུག་ར། དེང་སང་འདྲ་བོ་ད་དཔེ་མང་པོ་མཐོང་ཡས་འདུག་ར། ཨ་ནི་ད་རང་ན་ཤ་ནི་ངའི་བི་ཨ་འདྲས་ཅིག་བཟོ་ནི་ཡུ་ཊུབ་ནང་བླུགས་ན་ཨ་ནི་མི་གཞན་པ་ལ་ཕན་ཐོགས་ཡི་རེད་བསམ་ནས་ཨ་ནི་ངས་ད་ཡུ་ཊུབ་དེ་འགོ་བཙུགས་པ་ཡིན་དེ་རེད་ཡོ། ད་ཨ་ནི་ང་ག་རེ་ཡུ་ཊུབ་ཆེ་ནལ་དེ་ངས་ག་དུས་འགོ་བཙུགས་ཡིན་ལ་2016་17་ཙམ་དེ་ནས་འགོ་བཙུགས་ཡིན་ཡོ། ཨ་ནི་དེ་དུས་ཨ་ནི་ངས་ག་ཅིག་ཆེ་ནལ་དེ་ཨེ་ཀ་ཚང་སའི་འགྲོ་གོ་མ་རེད། དེ་དུས་ཡོ་ང་ལ་སབ་སི་ཀ་རའིབ་ཨེ་ཀ་ས་མེད་ཡོ། ཨ་ནི་ད་དེང་སང་ད་ལོག་ཌའུན་ཆགས་ནས་བྱས་ན་ནི་ང་རང་སབ་སི་ཀ་རའིབ་དཔེ་མང་པོ་རག་སོང་ཡོ། ཨ་ནི་མི་དེ་ཚོ་བས་ངའི་ཁ་ལག་བཟོ་སྟངས་དེ་ཁོ་རང་ཚོ་ཡི་དགའ་གི་འདུག་ལབ་ཡི་འདུག་རོ། ཨ་ནི་ད་ཁོ་རང་ཚོ་ལ་ཕན་ཐོགས་ཤག་ཡོ། ཨ་ནི་ང་རང་ཡང་དགའ་བོ་རོ་ཞིག་བྱུང་སོང་ཡོ། ཁོ་རང་ཚོ་ཡི་ངའི་བཟོ་བཅོས་དེ་ཚོ་ད་མི་གཞན་པ་ཊ་རའི་བྱས་ན་ནི་ང་རང་ཡང་དགའ་གི་འདུག་རོ། ཨ་ནི་ང་རང་རྒྱབ་སྐྱོར་ཨེ་འདི་གནང་དུས་ཨ་ནི་ང་རང་ཡང་དེ་མུ་མཐུད་ནས་འགོ་ནས་བཟོ་ཡས་ག་ཅིག་ཡོད་ད། ཁ་ལོ་རེ་དབྱིངས་མང་ང་ལས་བྱས་ཡོ། ཨ་ནི་འོན་ཏེ་བྱས་ནས་ངས་ད་ཀོན་ཊི་ནིའུ་སི་འདྲ་བཟོས་དེ་ཡོད། ཨ་ནི་མི་མང་པོ་ཡིས་ངའི་ཁ་ལག་ཡི་དགའ་ཉོ་དགའ་བོ་བྱེད་ཀྱི་འདུག་ད་སྔོན་མ་ནས་ངའི་ག་ཅིག་ཆེ་ནལ་ནང་ངས་དབྱིན་སྐད་ཐོག་ནས་ལབ་དགོས་རེད་ཡ། ཕ་གི་འདི་ནང་ལ་ཨ་ནི་དབྱིན་སྐད་དེ་ལབ་དགོས་ཡ་རྒྱུ་མཚན་དེ་ག་ཡིན་ལབ་ན་ད་བོད་པ་མི་རིགས་གཅིག་པོ་མིན་པ་ཡ་ཕྱི་མི་རིགས་དེ་ཚོ་ལ་ཕན་ཐོགས་ཡི་རེད་བསམ་ནས་ཡ་འོ་འདི་ལབ་ཡིན་ཡ། ཨ་ནི་སྤྱིར་བཏང་ང་རང་དབྱིན་སྐད་ད་ཡག་པོ་མེད་ད་ཡིན་ནའི་ང་རང་ད་ཊ་རའི་བྱས་ཡིན་པ། ཨ་ནི་ད་ལོག་ཌའུན་ཆགས་པ་ནས་བྱས་ན་ནི་ངས་ཏིས་སྐད་དེ་ཚོ་ཏིས་ཅེན་ཇི་ཡིན་ག་ཅིག་ལབ་ན་བོད་པ་མང་ཆེ་ལབ་ཡི་འདུག་ཡ། བོད་སྐད་རྒྱག་རོགས་བྱེད། བོད་སྐད་རྒྱག་རོགས་བྱེད་ལབ། ང་རང་ཆེ་ནལ་ནང་ལྟ་ཡས་མང་ཆེ་འགྲོ་ཡང་བོད་པ་རང་ལས་ཤག་ཡོ། ཨ་ནི་དེ་ནང་དེང་སང་འདྲ་བོ་ཆ་བཞག་ན་ངས་བོད་པ་ཐོག་ནས་རང་ལབ་ཀྱི་ཡོད་ཡོ། ད་ཁེ་བཟང་འདྲ་བོ་ལབ་ན་ད་བེ་ནི་ཕིཊ་གཉིས་ཆ་ལ་ཡོད་རེད། ག་ཅིག་ལབ་ན་ད་ཁོ་ང་རང་མ་ཤེས་ཆོས་དེ་ཚོ་ཡང་ཁ་ཤས་ཡང་དེའི་བཟོས་ད་ལབ་ནི་ཡོ། ང་ལ་རེ་སི་པི་ནི་རི་ཀུ་ཨེསི་ཊི་བྱེད་ཀྱི་འདུག་ཡོ། ཨ་ནི་ངས་འོ་འདི་ཚོ་ད་ང་རང་ཤེས་གོ་མ་རེད། ཨ་ནི་ང་པེ་རེག་ཊིས་བྱེད་ཀྱི་ཡོད། ཨ་ནི་ཡག་པོ་ཆགས་ན་ཨ་ནི་ངས་ལབ་ཀྱི་ཡོད་ཡོ། ང་རང་འོ་འདི་ང་རང་མི་སྦྱང་ཡས་རག་གི་འདུག་ཨ་ནི་ཁོ་རང་ཚོ་ལ་རེ་སི་པི་གསར་པ་འདྲ་བོ་རག་གི་འདུག་ང་རང་ལ་རག་གི་འདུག་ཨ་གཉིས་ཆ་སའིཌ་ལ་ཕན་ཐོགས་འདུག་ཡོ་དེ། ད་སྤྱིར་བཏང་ཁ་ལག་སྐོར་ལ་བཤད་པ་ཡིན་ན་ད་སྤྱིར་བཏང་གི་ད་པྲོ་ཕེ་ཤ་ནལ་ལབ་ན་ད་ང་རང་ད་ཇ་པ་ནིས་ཁ་ལག་འདྲ་བོ་པྲོ་ཕེ་ཤ་ནལ་ཡིན། ཁ་ཅིག་ང་ལས་ཀ་ཁོ་རང་ད་ག་རང་ར། ཨ་ནི་ ད་སྤྱིར་བཏང་ང་རང་ག་ལེ་ཅིག་ཡོད་ན་ད་ང་རྒྱ་མིའི་ཁ་ལག་དང་ང་ཚོ་བོད་པ་ཁ་ལག་དང་ཧི་མ་ལ་ཡན་རིགས་ཁ་ལག་ཡང་བཟོ་ཡས་དེ་དགའ་ཡོད་ཡ། ཟ་དེ་ཡིན་ནའི་ང་རང་འོ་འདི་དགའ་ཅིག་འདུག་ཡ། ད་ངས་ཁ་ཅིག་བི་ཌི་ཡོ་ཨབ་ལོཌ་བྱས་དེ་སྐོར་དེ་ལབ་ན་ད་ནི་འགྲོ། ད་སྔོན་མ་འགྲོ་ཡིན་ན་ང་རང་བདེ་བ་བྱས་ནས་བླུག་གི་ཡོད་ཡ། ཕྱིས་ད་མི་དེ་ཚོ་ཡི་ད་ང་རང་ག་རེ་ཁོ་རང་ཚོ་རི་ཀུ་ཨེ་སི་ཊི་བྱེད་འདུག་འདི་བཟོས་ཕ་གི་བཟོས་ལབ་ནས། ཨ་ནི་ངས་ཁོ་རང་ཚོ་ཌི་མན་ཌི་པ་མི་ག་མང་མང་བཟོ་ཐུབ་ཡོད་དུས་ང་རང་ཐབས་ཤེས་བྱས་ནས་བཟོ་གི་ཡོད་ཡ། ཁ་ཅིག་ལབ་ན་མཚམས་མཚམས་ཡང་ང་བཟོ་ཐུབ་ཀྱི་མི་འདུག་ཁོང་ཚོ་ཌི་མན་ཌི་སྒང་ལ། ཁ་ཅིག་ང་ཚོ་རེ་སི་པི་ཡང་ཨིན་གྷི་རི་ཌི་ཡན་རག་ཡས་དེ་ཁག་པོ་འདུག་ཡ། འོ་འདི་བྱས་ནས་ཨ་ནི་མཚམས་མཚམས་མ་རག་ན་ཨ་ནི་ཨིན་གྷི་རི་ཌི་ཡན་མ་རག་ན་ཨ་ནི་ང་རང་བདེ་བ་བྱས་ནས་བླུག་ཡོད། ད་སྤྱིར་བཏང་ང་ཡུ་ཊུབ་ནང་ལ་ཁ་ལག་བཟོ་དུས་ཨ་ནི་ང་རང་ནོར་མ་ལི་ང་རང་ད་ངའི་ལས་ཀ་ཁོ་རང་ཁ་ལག་ཡོད་དུས་ཏིས་ཏེ་དུས་ཚོད་འདང་ཡས་ཁག་པོ་འདུག་ད་སྤྱིར་བཏང་གི་དང་རོགས་པ་དེ་ཚོ་མཉམ་དུ་འགྲོ་ཡས་འཁྱམ་ག་འདྲ་བོ་འགྲོ་ཡས་ཡིན་ནའི་ཏིས་ཁག་པོ་འདྲ་ཞིག་འདུག་ཡ། ཁ་ཅིག་ལབ་ན་ད་དེ་ནང་ལ་ང་རང་ད་རེས་བི་ཌི་ཡོ་ཤུཊ་བྱེད་དགོས་རེད། ཡང་ཨེ་ཌིཊ་བྱེད་དགོས་རེད། ད་ལས་ཀ་དཔེ་མང་པོ་འདུག་རོགས་དེ་ནང་ལ། ཡིན་ནའི་ང་རང་ཨེ་ག་སི་ག་རེ། ད་ང་དེ་འདྲ་རེ་རེ་ལ་ངས་ཐེངས་མ་གཅིག་བི་ཌི་ཡོ་ནམ་གྱི་ནང་ཆད་ཀྱི་མེད་ཡ། ཨ་ནི་མ་ཆད་ཟེར་ན་ཀོན་ཊི་ནིའུ་སི་བླུག་ཐུབ་པ་བྱེད་ཀྱི་ཡོང་དེ་ཟེར། དུས་ཚོད་ག་འདྲས་བཏང་གི་ཡིན་ལབ་ན། ད་ཉི་མ་གཅིག་ངས་བི་ཌི་ཡོ་ཤུཊ་བྱས། ཨ་ཉི་མ་གཅིག་ཡང་ཨེ་ཌི་ཊིང་བྱས། ག་ནོར་མ་ལི་ངས་ལས་ཀ་ཅིག་ལས་ཀ་དེ་ཞོགས་པ་དགོང་དག་རེད། ཨ་ནི་ཉི་མའི་གུང་དེ་སྟོང་པ་ཡོད་དེ་ང་འོ་འདི་དེ་བྱེད་ཀྱི་ཡོད། ཨ་ནི་དེང་སང་འགྲོ་ཡིན་ན་ང་དེ་སན་ཌེ་དེ་བ་ལ་ཆུ་ཊི་ཡོད་མ། ནམ་རྒྱུན་ང་སན་ཌེ་ལ་ཆུ་ཊི་ཡོད། ཨ་ནི་ཆུ་ཊི་ཡོད་དུས་སྐབས་དེ་ངས་བི་ཌི་ཡོ་ཤུཊ་བྱེད་ཀྱི་ཡོད། འདི་དེ་ཏིས་ལས་སླ་བོ་འདྲ་ཞིག་འདུག་ཡོད། ད་ངས་ག་ཅིག་དཀའ་ངལ་ཆེ་ཤོས་འདྲ་བོ་ལབ་ན་ད་དེ་ནང་ད་ག་ལབ་རེད། ད་དང་ཤོས་དུ་ང་རང་གི་ད་ཡི་གེ་ཤེས་ཀྱི་མ་རེད། ད་ང་སློབ་གྲྭ་འདྲ་བོ་ཞེ་དྲག་འགྲོ་མྱོང་མེད་ཡོད། ཨ་ནི་ད་ཡི་གེ་མ་ཤེས་ནི་ཏིས་མི་དེ་ཚོ་ཀོ་མེན་ཊི་རི་པ་ལའི་སྤྲད་དང་། གཉིས་པ་དེ་ང་རང་ད་ཏིས་ཡི་གེ་ནང་ད་སབ་ཊའི་ཊལ་འདྲ་བོ་བླུག་དགོས་ར། འོ་འདི་ལ་ཏིས་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་ཡོད། ད་ལྟ་འདྲ་བོ་ཆ་བཞག་ན་ད་ངའི་སྤུན་ཀྱག་བུ་མོ་དང་ཨ་ནི་རོགས་པ་དེ་ཚོས་རོགས་པ་བྱས་ནི་ཁོ་རང་ཚོས་བླུག་དགོས་རེད་ཡོད། ཨ་ནི་འོ་འདི་རེད། ཨ་ནི་གཞན་པ་མི་དེ་ཚོ་ཁ་ཤས་ཀོ་མེན་ཊི་ནག་པོ་དེ་འདྲ་བྲིས་འདུག་ཡ། ང་ལ་ཨེན་པི་ལབ་མྱོང་ཡིན་ད་སི་ཊར་ཊིང་དེ་བ་ལ་ག་རེ། ད་ཁྱེད་རང་ཡོད་སེ་ལི་བྷི་རེ་ཊི་བྱ་ཉེ་གོ་བྱེད་ཀྱི་འདུག་ཡ། ག་ས་ག་བཀྲམ་བསྡད་ཀྱི་འདུག་ཨེ་འདྲ་ལབ་ཀྱི་འདུག་ཡ། ཨ་ནི་དང་པོ་ཨིན་ཇི་ཡག་པོ་སྦྱང་། ཨ་ནི་གཞི་ནས་ལབ་ཨེ་འདྲ་ལབ་ཀྱི་འདུག་ཡ། ཨ་ནི་ང་ཞེ་དྲག་འོ་འདི་སེམས་པ་ནང་བཞག་གི་མེད། མི་ཚང་མ་ཡང་ཨོ་པི་ནི་ཡན་ལོགས་ཀ་ལོགས་ཀ་ཡོད་ར། ཁོ་རང་ཚོ་ད་མཐོང་ནི་ལབ་ཀྱི་རེད་ཡ། ཁོ་རང་ཚོ་ནི་ང་ཨེ་འདྲ་ཕོག་གི་མི་འདུག་ཁ་ཅིག་ན་ང་རང་ཤེས་ཀྱི་མ་ར། ལབ་ནས་ཡག་པོ་རེད། ཁོ་རང་ཚོ་སོ་སོ་སོ་ཨོ་པི་ནི་ཡན་ཡོད་ར། ཨ་ནི་ང་ཨེ་ཀ་ཁོ་ཚོ་མི་ཡག་ག་ལབ་མཁན་འདུག་སྡུག་ག་ལབ་མཁན་ཡོད་འདུག་ཡ། ཨ་ནི་མི་ཁ་ཤས་ནག་པོ་ཡིན་ལབ་ཡོད་འདུག་དེ་མི་སེམས་པ་ནང་བཞག་ཡི་མེད་ཡ། ཨ་ནི་ད་མི་སུ་ཡིན་ནའི་ལབ་སྟངས་ཚང་མ་ག་ཅིག་ལོགས་ཀ་ལོགས་ཀ་ཡོད་རེད། ལྟ་སྟངས་ལོགས་ཀ་ལོགས་ཀ་ཡོད་རེད་ཡ། ཨ་ནི་ང་ཨེ་ཀ་སི་ཕོག་གི་མི་འདུག་མི་དེ་ཚོ་ཁ་ཤས་ལས་མང་ཆེ་འདྲ་བོ་ཀོ་མེན་ཊི་ཡག་པོ་རང་རག་མྱོང་ཡ་ད་ལྟ་བར་དུ་ཡ། ད་སི་ཊར་ཊིང་འདྲ་བོ་དེ་ན་ང་རང་གི་དྲང་པོ་ཤོད་ཨིན་ཇི་ཡག་པོ་མེད་ཡ། ཨ་ནི་མི་ལབ་ནས་ཁྱད་པར་མི་འདུག་ལས་ཀྱི། ད་ལྟ་འདྲ་བོ་ཆ་བཞག་ན་ང་རང་གི་ཏིས་ཡར་རྒྱས་བཏང་གི་ཡ། མི་དེ་ཚོ་ལབ་ནས་ཨོ་ང་ནོར་གྱི་འདུག་བསམ་ནས་ཡག་པོ་འདུག་ཡ། མི་དེ་ཚོས་ཀོ་མེན་ཊི་སྡུག་ཅག་བལྟས་ནས་ཡང་ཡག་སྡུག་ཧ་གོ་ཡི་ད། སོ་སོ་ཡིན་ནས་ཡར་རྒྱས་བཏང་ཡས་འདུག་འོ་འདི་བྱས་ནས། ད་ང་དཔེ་ལྟ་ས་འདྲ་བོ་ཡིན་ན་ད་ང་ཇ་པ་ནིས་ཀ་ཅིག་ཡ་རྨོ་མོ་ཅིག་ཡོད་རེད། འོ་འདི་Cooking with Dog ལབ་ཡི་རེད་ཡ། ད་ང་ཇ་པ་ནིས་ཁ་ལག་འདི་མོ་རྩ་ནས་རང་སྦྱངས་ཡིན་ཡ། ཨ་ནི་མོ་རྩ་ནས་རང་སྦྱངས་ནས་ཨ་ནི་ང་རང་ད་ད་ལྟ་བར་དུ་ང་ལས་ཀ་བྱས་ཡོད་དེ་འོ་འདི་རང་ཡིན་ཡ། ད་སྤྱིར་བཏང་གི་ད་མོ་མེན་འདྲ་བོ་ལྟ་ཡིན་ཡ་སི་ཊར་ཊིང་ལ། ཨ་ནི་ད་ད་ལྟ་འདྲ་བོ་ཡིན་ན་ང་འདྲ་མི་འདྲ་ལྟ་ཡི་ཡོད་ཡ། ཁ་ལག་བཟོ་སྟངས་དང་ད་ང་རང་ལྟ་ས་དེ་ཡོད་པ་མུ་བི་འདྲ་བོ་ཡིན་ནའི་ད། ལྟ་ན་ཡང་ང་ཁ་ལག་བཟོ་ཡས་ག་ཅིག་ལ་རང་མང་ལྟ་གི་ཡོད། ཨ་ནི་འོ་འདི་ཏིས་ཨའི་ཌི་ཡ་འདྲ་བོ་རྙེད་འགྲོ་ཡི་ད། འོ་འདི་བྱས་ནས་ཨེ་འདྲ་འདྲ་བོ་རེད། ད་ཚང་མ་ལ་ང་མེ་སེ་ཇི་གཅིག་ག་དྲན་ཡིན་ལབ་ན་ད་ང་ཚོ་ཨེ་རི་ཡ་དང་ད་ང་མི་དཔེ་མང་པོ་མཐོང་མྱོང་ཡོད། ད་སློབ་སྦྱོང་ཚར་ཨ་ནི་ཡང་སོ་སོ་ཕབ་ནས་ཡང་ལས་ཀ་མ་རག་ཡ་ཆུང་ང་ལས་ཀ་ཆུང་ང་དེ་ཚོ་བྱས་ཡང་ཕམ་ཤོར་ཨེ་འདྲ་འདྲ་བོ་མང་པོ་མཐོང་དུས་ཨ་ནི་ངས་ཁོ་རང་ཚོ་ལ་ག་རེ་ལབ་ཡ་ཡིན་ལབ་ན། ད་ལས་ཀ་ཆེ་ཆུང་ང་མ་ལྟ་ཡ། ང་ཚོ་ཆུང་ང་ནས་བྱས་ན་ཨ་ནི་སོ་སོ་ཉམས་མྱོང་ཡིན་ནའི་མང་པོ་བསག་ཡ་རག་གི་འདུག་ཡ། ཨ་ནི་དེ་ཚང་ནས་ཨ་ནི་ངས་ག་རེ་ལབ་ཡ་ཡིན་ན་ད་ལས་ཀ་ག་རེ་རག་ནས་སོ་སོ་བྱས་ཡ། ཨེཊ་ལིསཊ་ཁྱེད་རང་ད་གླ་ཆ་མ་ལྟ་བ་བྱས་ཡ། སོ་སོ་ཉམས་མྱོང་ཅིག་བསགས་ར། ཉམས་མྱོང་བསགས་ན་ཨ་ནི་དེ་ལ་ཕབ་ནས་ང་ཚོ་རྗེས་མ་ག་པར་འགྲོ་ནས་ཕན་ཐོགས་ཡོད་ད། འོ་འདི་མ་འོངས་པ་ཡ་ག་པར་འགྲོ་ནས། ཨོ་ཨ་ནི་གཉིས་པ་འདི་ད་ལྟ་བར་དུ་ངས་ག་ཡུ་ཊུབ་ནང་ལ་ད་སབ་སི་ཀ་རའི་བར་ལབ་ར་དང་ད་ལྟ་བར་དུ་རྒྱབ་སྐྱོར་གནང་ཆོག་ཚང་མ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་མ་འོངས་པ་བི་ང་ལ་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡ་ཡིན་ཡ། ག་ཅི་ལབ་ན་ང་རང་ག་མང་མང་བླུག་ཡས་ག་ཅིག་དམིགས་ཡུལ་ཡོད་རོ། ཨ་ནི་འོ་འདི་ལ་ཡང་ཁྱེད་རང་ཚོ་རྒྱབ་སྐྱོར་མེད་ན་ང་གཅིག་པུ་འགྲོ་ཐུབ་ཀྱི་མིན་ད་ལབ་ཡ། འོ་འདི་བྱས་ནས་ཨ་ནི་ད་ཐུགས་རྗེ་གནང་ཡ་ཚང་མ་ལ་ཨ་ནི། བདེ་སྐྱིད་སྒྲོལ་དཀར་ལགས་ཀྱིས་ལས་དོན་གང་འདྲ་ཞིག་ཡིན་ཡང་ཆེ་ཆུང་དང་མཐོ་དམན་སོགས་གང་ཡང་མེད་པ་དང་། གཙོ་བོ་ཉམས་མྱོང་གསོག་སྒྲུབ་བྱ་རྒྱུ་དེ་ཡིན་པ་གསུངས་སོང་། ང་ཚོའི་རེ་བར་ཁྱེད་རྣམ་པར་ལས་རིམ་དེ་སྤྲོ་བོ་བྱུང་ཡོད་པའི་སྨོན་འདུན་ཡོད། ལེ་ཚན་རྗེས་མའི་ནང་ང་ཚོ་བསྐྱར་དུ་མཇལ་ཡོང་། དེ་བར་དུ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་།